ཨོ་ཀེ། སྒྲོལ་མ་སྒྲོལ་མ་ལགས་གསུངས་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་པད་མ་སྒྲོལ་མ་རེད། ང་མན་ཇུ་ཤྲི་ལ་ཡོང་ནས་ཉི་མ་གཉིས་ཕྱིན་སོང་། ད་ང་བོད་ཡིག་འབྲི་ཡ་དང་ཀློག་ཡ་སྦྱང་གི་ཡོད། ད་ཀློག་ད། པོ་ཡིན་ཊར་ཕ་གི་པོ་ཡིན་ཊར་དེ་པོ་ཡིན་ཊར་དེ། སྐད་ཆེན་པོ་ཕྲུ་ལོ་སོར་མ། ཀ་གི་གུ་ཀི། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ང་ན་རོ་ངོ། ང་ན་རོ་ངོ། ཅ་གི་གུ་ཅི། ཅ་གི་གུ་ཅི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། པ་གི་གུ་པི། པ་གི་གུ་པི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། བ་འགྲེང་བུ་བེ། བ་འགྲེང་བུ་བེ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། ཆ་འགྲེང་བུ། ཅ་གི་གུ་ཅི། ཙ་གི་གུ་ཙི། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཟ་འགྲེང་བུ་ཟེ། ཟ་འགྲེང་བུ་ཟེ། བ། བ། ཞ། ཞ་གི་གུ་ཞི། ཞ་གི་གུ་ཞི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ཧ་འགྲེང་བུ་ཧེ། ཧ་མ་རེད། འ། ཧ། འ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ར་གི་གུ་རི། ར་གི་གུ་རི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ས་ན་རོ་སོ། ས་ན་རོ་སོ། ཧ་ན་རོ་ཧོ། ཧ་ན་རོ་ཧོ།